དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡི། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་དཔལ་མགོན། དྲིན་ཅན་བླ་མ་དམ་པའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ། གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། རྣམ་དག་ཚུལ་ཁྲིམས་གཙང་མའི་ས་གཞི་ལ། ཏིང་འཛིན་པདྨའི་རི་ཀླུང་གུས་པས་འཛིན། ཤེས་རབ་ཉི་ཟླ་སྣང་བའི་ཆོས་ཀུན་གསལ། ཐུབ་མཆོག་དོན་ཀུན་གྲུབ་པའི་དགེ་ལེགས་མཛོད། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་བས་ལྷག་པའི་མགོན། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་དྲོངས། མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྲིད་ཞིའི་སྡུག་བསྔལ་མཐའ་དག་ལས་བསྒྲལ་ཏེ། རྣམ་གྲོལ་གཏན་གྱི་བདེ་བ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ཉིད་ཅི་ནས་ཀྱང་ཐོབ་པར་བྱ། ད་དེའི་ཆེད་དུ་དམ་པའི་ཆོས་ཟབ་མོ་འདི་ཉིད་ཚུལ་བཞིན་དུ་གསན་ནས་ཉམས་སུ་བླང་བར་བགྱིའོ་སྙམ་པའི་སྒོ་ནས་ད་གསན་ཚར། ད་དེ་ལ་གང་ཞིག་གསན་པར་བྱ་བའི་ཆོས་ཀྱི་ཡུལ་ནི། ད་དེ་རིང་ང་ཚོའི་སྐབས་སུ་བབ་པ། ཨ་ནི། ཆོས་ཐུན་10པ། ཨ་ནི་བརྗོད་བྱ་དེ་ལ་དམ་པའི་ཆོས་ཇི་ལྟར་ཉན་དགོས་པའི་སྐོར་ཞེས་ཡ། ད་ཁ་སང་གོང་དུ་ཁྱབ་བསྒྲགས་སོང་བ་ལྟར་དུ་ཨ་ནི་དེ་མར་ཞུ་གི་ཡིན། ཨ་ནི་དེ་ལ་དང་པོ་ཨ་ནི་ཆོས་གྲོགས་གླིང་དུ་བཞུགས་པའི་ཆོས་གྲོགས་ཡོངས་སུ་རྫོགས་པ་ཚང་མ་ས་གནས་གང་དུ་བཞུགས་ན་ཁྱེད་རྣམ་པ་ལ་ཨ་ནི་ས་གནས་དང་བཞུགས་ཡུལ་དང་མཐུན་པའི་ཐོག་ནས་ཨ་ནི་དུས་གསུམ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཟེར་ནས་དང་པོ་དེ་ཞུ། ཨ་ནི་དེ་རིང་བརྗོད་བྱ་དེ་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་ཆོས་ག་འདྲ་ཞིག་ཉན་དགོས་ཡོད་རེད། ཆོས་ཉན་ལུགས་ཉན་སྟངས་དེ་ག་འདྲ་ཞིག་ཉན་དགོས་ཡོད་རེད་ཞེས། ད་དེ་དཔེ་གལ་ཆེན་པོ་ཅིག་ད་དཔེ་གལ་ཆེན་པོ་རེད་འདུག་བ། ཧོ་དེའི་སྐོར་དེ་རིང་ང་རང་གི་མདོར་བསྡུས་ཅིག་མར་སྒྲ་སྒམ་ཆུང་ཆུང་ཅིག་བཟོ་ནས་ཨ་ནི་དེ་འདྲ་ཞིག་བཏང་གི་ཡིན། ཨ་ནི་ནམ་ཞག་རྒྱུན་དུ་ད་ཁྱེད་རྣམ་པས་མཁྱེན་དགོས་པ་ཞིག་ལ། ངའི་ཆོས་བཤད་ལས་སྐབས་སུ་ཨ་ནི་ཆོས་དེ། ཆོས་གང་བཤད་ཀྱི་ཆོས་དེ་དོན་དེ་ཕར་བཤད་ཐུབ་ལུགས་ཀྱི་ཐབས་ཤེས་འདྲ་ཅིག་དོན་དེ་ཉིད་ཀྱང་། བཤད་རྒྱུ་གི་ཆོས་ཀྱི་དོན་དེ་ཉིད་ཀྱང་། ཨ་ནི་དངོས་གནས་ཅིག་ཉོན་མོངས་པ་གཉེན་པོ་ལ་འགྲོ་ཐུབ་པའི་ཐབས་ཤེས་ཅིག་ཉོན་མོངས་པ་གཉེན་པོ་ལ་སོང་ཚར་ལས་རྗེས་ལ་ཨ་ནི་སོ་སོའི་རྒྱུད་ལ། ཅིག་སྤང་བྱ་སྤང་བ་དང་རྟོགས་བྱ་རྟོགས་པ་ལ་སོགས་པ་ཅིག་སྤངས་རྟོགས་ཀྱི་ཡོན་ཏན་གང་རུང་ཅིག་རྒྱུད་ལ་སྐྱེ་བའི་ཐབས་ཤེས། ད་ང་རང་གི་དམིགས་ཡུལ་ད་ཆོས། ད་མི་ལ་ཆོས་བཤད་ལས་སྐབས་སུ་ཡིན་ན་འདྲ། རང་གི་ཆོས་ཉམས་ལེན་བྱེད་ལས་སྐབས་སུ་ཡིན་ན་ཡང་འདྲ། ད་ནམ་ཞག་རྒྱུན་དུ་དེ་འདྲ་བསམ་བློ་འཁོར་བསྡད་མཁན་དེ་འདྲ་གང་ཟག་ཅིག་ཡིན། དེ་འདྲ་ཡིན་དུས་ཙ་ནས་ནམ་ཞག་རྒྱུན་དུ་ཆོས་བཤད་ལས་སྐབས་སུ་ཅིག་ཆོས་དེ་སེམས་ལ་འཇུག་ལས་ཐབས་ཤེས་ཅིག་རེད་བ། སེམས་ལ་བསྒྱུར་བཅོས་བཏང་ཐུབ་ལས་ཐབས་ཤེས་ཅིག་འོ་ད་དེ་འདྲའི་ཅིག་འབད་བརྩོན་ཞུ་བསྡད་མཁན་དེ་འདྲ་ཅིག་ཡིན། ཚང་མས་དེ་འདྲ་ཐུགས་ལ་བཞག་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ངས་ད་ལྟ་དྲ་རྒྱའི་སྒང་ནས་ཆོས་བཤད་ཀྱི་ཡོད་རེད་ཨང་། ད་མང་པོ་ཅིག་གིས་ཟེར་དུས་ཁྱེད་དྲ་རྒྱ་གི་ཆོས་རེད་བསམ་པ་འདྲ་དེ་འདྲ་ཅིག་སོགས་ཅིག་ནི་དེ་འདྲ་བསམ་སྲིད་ཀྱི་རེད་བ། བླ་མ་ནི་འདི་ལ་བཞུགས་ཡོད་མ་རེད། འདི་སྐད་ཙམ་རེད་ཟེར་ཡ་འདྲ། བླ་མའི་སྒྲ་ཙམ་རེད་ཟེར་ཡ་འདྲ་དེ་འདྲ་ཅིག་ཡོང་སྲིད་ཀྱི་རེད་དེ། དངོས་གནས་ཁྱོད་རང་ཚོའི་ཆོས། དམ་པའི་ཆོས་ཡང་དག་པ་ཅིག་ཇི་ལྟར་ཉན་དགོས་པ་ཅིག་ཉན་སྟངས་ཚད་དང་ལྡན་པ་ཅིག་དེ་འདྲ་ཅིག་ཧ་གོ་བ་ཡིན་ན། བླ་མ་དེ་ལ་ཡོད་ན་ཡང་འདྲ་མེད་ན་ཡང་འདྲ། སྒྲ་སྒམ་དེ་ག་ཡང་ཁོ་ད་ལྟ་སྐད་ཆ་བཤད་བཞག་རྒྱུ་དེ་ག་ཡང་ཁོ་ཕན་ཐོགས་ཀྱི་ཡོད་རེད་དྲན་གྱི་འདུག་གལ་སྲིད་ཡང་སོ་སོ་ལ་ཅིག་དད་པ་དང་མོས་གུས་དང་ལ་སོགས་པ་དེ་འདྲ་ཅིག་མེད་པ་ཡིན་ན། བླ་མ་ནི་ཁྱོད་རང་བླ་མ་དང་མ་གོ་བ་ནི་སངས་རྒྱས་མཉམ་དུ་ཁྱོད་རང་ལོ་ནས་ལོ་ལྟོས་ནས་སངས་རྒྱས་ཤཱཀྱ་ཐུབ་པ་མཉམ་དུ་བསྡད་བསྡད་ན་ཡང་ཁྱོད་རང་ལ་བཟང་སྐྱིད་གང་ཡང་ཁྱོད་རང་གི་རྒྱུད་ལ་ལེགས་ཆ་གང་ཡང་ལེན་ཐུབ་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་དེ་ག་འདྲ་བྱས་ནས་ཆོས་ཉན་དགོས་རེད་ཟེར་ཡ་དེ་ད་གནད་འགག་དེ་ལ་ཐུག་འདུག་བ། ཆོས་ཉན་སྟངས་ཟེར་ཡ་དེ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ང་རང་ཚོ་སང་ཉིན་གནངས་ཉིན་ག་ད་གཟའ་སྤེན་པ་ནས་འགོ་བཟུང་སྟེ་ཨ་ནི་ལྷ་བབས་དུས་ཆེན་གྱི་ད་ཚེས་པ་22ནས་འགོ་བཟུང་སྟེ་ཨ་ནི་ང་ཚོས་ད་ཁ་སང་གཏན་འབེབས་བྱས་པ་ནང་བཞིན་རྒྱལ་སྲས་ལག་ལེན་37མ་གི་ཆོས་བཤད་ཀྱི་ཡོད་རེད་བ། ཨ་ནི་དེ་ཆོས་དེ་མ་བཤད་ལ་སྔོན་ན་འདི་ཆོས་དེ་བཏང་བཞག་པ་ཡིན་ན་འདི་སྒྲ་སྒམ་དེ་ཕན་ཐོགས་ས་རེད་བསམ་སོང་། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མས་འདི་ད་ལྟ་སྒྲ་སྒམ་དེ་ཆོས་དེ་མ་ཞུས་ལ་སྔོན་ན་ཨ་ནི་ཡག་པོ་ཅིག་གསན་ནས་ཨ་ནི་བརྗོད་བྱ་གི་ཆོས་དངོས་གཞི་དེ་ང་ཚོས་ཡོང་རྒྱུ་གི་ད་སང་ཉིན་གནངས་ཉིན་ཀ་གནངས་ཉིན་གཞེས་ཉིན་ཀ་རེད་འདུག་བ། སྤྱི་ཟླ་11གི་ཏ་རིག་7། བོད་ཟླ་9པའི་ཚེས་པ་22། འོ་དེ་ལ་འཁེལ་བསྡད་ཡོད་དུས་ཙང་ནས་དེ་ཉིན་མོ་གི་བརྗོད་བྱ་གི་དངོས་གཞི་གི་ཆོས་ལ་དེ་ལ་འཁེལ་བསྡད་ཡོད་རེད། དེའི་ཆོས་དེ་ལ་མ་འཇུག་ལ་སྔོན་ན་འདི་སྒྲ་སྒམ་དེ་ཡག་པོ་ཅིག་བསྲིངས་ན་ཡག་པོ་འདུག་དྲན་གྱི་འདུག་འོ་དེ་མཁྱེན་རྟོགས་ཀྱི་ཆེད་དུ་ཡིན། ད་དེ་ལ་ང་ཚོས་ཆོས་ག་འདྲ་བྱས་ནས་ཉན་དགོས་རེད་ཟེར་ཡ་ད་ལྟ་དེ་གལ་ཆེན་པོ་རེད་འདུག་བ། ཆོས་མ་ཉན་ན་ག་འདྲ་ཡོང་གི་རེད། ཉན་ན་ག་རེ་ཕན་ཐོགས་ཀྱི་རེད། ད་དེ་སོ་སོས་བསམ་བློ་བཏང་ཡ་རེད། སྤྱིར་བཏང་ཆོས་བྱེད་དང་མི་བྱེད་ཟེར་ཡ་དེ། བླ་མས་བཀའ་བཏང་གི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་བཏང་གི་ཡོད་མ་རེད། སོ་སོའི་རང་དབང་རེད། ཆོས་བྱེད་དང་མི་བྱེད། ནང་པ་བྱེད་དང་མི་བྱེད། ད་ཚང་མ་སོ་སོའི་རང་དབང་རེད། ཡིན་གཅིག་མིན་གཉིས་ང་འདྲ་ཡིན་ན་ཡང་ཆོས་བཤད་ལས་སྐབས་སུ་ཞེད་སྣང་ཚ་བོ་འདྲ་ཅིག་ད་དེ་ཅིག་དེ་འདྲ་ཞིག་བཤད་ཀྱི་ཡོད། བཤད་ཟིན་ན་ཡང་འདྲ་ང་རང་གི་ཚོར་བ་གི་ཐོག་ནས་བཤད་ཀྱི་ཡོད་རེད་དེ། ཉམས་ལེན་བྱེད་ལས་སྐབས་སུ་ཁྱེད་རང་ཚོའི་སེམས་ལ་བབ་ཀྱི་མེད། ཁྱེད་རང་ཚོའི་སེམས་དང་ཐ་དད་པ་ངས་བཤད་རྒྱུ་དེ་ཆགས་བསྡད་ཡོད་ན་ཡིན་གཅིག་མིན་གཉིས་ཁོ་དེ་ཉམས་ལེན་བྱེད་དགོས་ཡ་ཅིག་ཡོད་མ་རེད། ང་གི་བསམ་ཚུལ་དེ་ཁྱེད་རང་ཚོའི་བསམ་ཚུལ་དེ་ཁ་ཁ་རེད་བ། དེ་ཡིན་པ་ཡིན་ནའི་ད་གང་ཕན་བཤད་པ་བླ་མའི་ལས་འགན་གསུངས་པ་ནང་བཞིན་གང་ཕན་ཕན་དེ་བཤད་རྒྱུ་དེ་བླ་མ་ཁོ་རང་གི་ལས་འགན་ཆགས་བསྡད་དུས་ཙང་ནས། དེ་ཡང་བཤད་ལས་སྐབས་སུ་སློབ་མ་དེ་ཚོ་ལ་མགོ་སྐོར་མ་བཏང་བ། སྐྱག་རྫུན་མ་བཤད་པ། དེ་ག་ས་ཆོས་དེ་ཉིད་ཀྱང་ཧམ་པ་དང་ཕོ་ཚོད་དང་རང་བཟོ་དང་ཨ་ནི་དེ་འདྲ་གི་དེ་ག་ས་བཤད་བསྡད་པ་མ་ཡིན་པ། ཆོས་དེ་ཉིད་ཀྱང་ཅིག་རྒྱུད་གཞུང་མན་ངག་ཨ་ནི་ཁུངས་དང་ལུང་ཡོད་པ། ཨ་ནི་དེ་ཡང་སོ་སོའི་ཉམས་ལེན་གྱི་ཐོག་ལ་སྦྱར་ནས་ད་བཤད་ཡ་དེ་བླ་མའི་ལས་འགན་ཆགས་བསྡད་ཡོད་ར། དེ་འདྲ་ཡིན་དུས་ཙང་ནས་དེ་བཤད་དགོས། དེ་འདྲ་ཅིག་བཤད་དགོས་པ་ཡིན་ན་ཡང་སློབ་མའི་ངོས་ནས་ག་རེ་བྱེད་དགོས་རེད་ཟེར་ཡ་ཅིག་ད། བླ་མས་དེ་འདྲ་ཅིག་གཟབ་གཟབ་བྱེད་དགོས་ཡོད་ན་སློབ་མའི་ངོས་ནས་གང་ཡང་གཟབ་གཟབ་བྱེད་མ་དགོས་པ་ཁོ་རང་རྐང་པ་ཡར་བརྐྱངས་ཨ་ནི་ལག་པ་མར་བརྐྱངས་དེ་འདྲ་ཞིག་སྐྱིད་པོ་བྱས་ནས་ཨ་ནི་བསྡད་ནས་ཆོས་ཞུས་ན་ཡོང་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་སོ་སོའི་སློབ་མའི་ངོས་ནས་ག་རེ་བྱེད་དགོས་རེད་ཟེར་དུས་ཙང་ནས་ད་འདི་བྱེད་དགོས་རེད་ཟེར་གི་ཡོད་རེད། ད་དེ་ལ་དང་པོ་སྣོད་ཀྱི་སྐྱོན་གསུམ་དེ་ངས་མར་བཤད་གི་ཡིན། སྣོད་ཀྱི་སྐྱོན་གསུམ་དེ་ནོར་བཟང་གི་རྟོགས་བརྗོད་ཀྱི་ནང་ནས། རྣ་བ་མུ་ཏིག་ཁ་སྦུབ་ལྟ་བུའི་སྐྱོན། ཡིད་ལ་མི་འཛིན་ཞབས་རྡུལ་ལྟ་བུའི་སྐྱོན། ཉོན་མོངས་དག་འདྲེས་དུག་ཅན་ལྟ་བུའི་སྐྱོན་གསུངས་འདུག་བ། ད་ལུས་ཆོས་གྲལ་ལ་བསྡད་ནས་ཁྱོད་རང་བླ་མའི་ཆོས་གྲལ་ལ་བསྡད་ནས་ཨ་ནི་ཆོས་གྲལ་ལ་ཡོང་། ཨ་ནི་རྣ་བ་དེ་ཆོས་ལ་མ་གཏད་པ་ཡིན་ན་ག་འདྲ་ཡོང་གི་རེད་ཟེར་དུས་ཙང་ནས། སྣོད་ཁ་སྦུབ་དེ་ལས་ནང་ན་སྣོད་ཁ་སྦུབ་ཟེར་ན་ཕོར་པ་འདྲ་ཅིག་ཁ་མར་སྦུབ། དེ་གི་ཐོག་ལ་ཁྱོད་རང་གི་ཇ་དང་ཁ་ལག་འདྲ་ག་འདྲ་ཅིག་བླུགས་བསྡད་པ་ཡིན་ན་ཡང་སྣོད་ཁ་སྦུབ་བསྡད་དུས་ཙང་ནས་དེ་ཕོར་པ་ནང་དུ་ནི་གང་ཡང་སླེབས་ཡ་ཡོད་མ་རེད། གང་ཡིན་ཟེར་ན་ཁོ་སྣོད་ཁ་སྦུབ་བཞག་ཡོད་ར། ད་དེ་གི་ག་རེ་དཔེ་བཞག་གི་ཡོད་རེད་ཟེར་ཙང་ནས། ཁྱོད་རང་རྣ་བ་དེ་རྩ་བ་ཉིད་ནས་ཆོས་ལ་མ་གཏད་པ་ཡིན་ན་སྣོད་ཁ་སྦུབ་པ་ནང་ན་ཨ་ནི་ཁ་ལག་བླུགས་པ་ནང་བཞིན་ཇ་བླུགས་པ་ནང་བཞིན་ཨ་ནི་ཁྱོད་རང་ལ་གང་ཡང་ཡོང་ཡ་ཡོད་མ་རེད། གང་ཡང་ཐོབ་ཡ་ཡོད་མ་རེད། ད་དེ་སྐྱོན་ཆ་གཅིག་རེད་ཟེར་གི་ཡོད་རེད། སྐྱོན་གསུམ་ཞེས་བཤད་འདུག་བ། རྣ་བ་མུ་ཏིག་ཁ་སྦུབ་ལྟ་བུའི་སྐྱོན་དེ་སྐྱོན་ཆ་དང་པོ། ཨ་ནི་གལ་སྲིད་རྣ་བ་གཏད་ནས་ཁྱོད་རང་གི་རྣ་བ་གཏད་ནས་ཡག་པོ་ཅིག་ཉན་བསྡད་འོང་ན་ཡང་ཡང་ཡིད་ལ་ཟིན་མ་ཐུབ་ནས་ད་ཁ་ཤས་ལ་དེ་འདྲ་ཡོང་གི་འདུག་བ། ད་ལྟ་ཡག་པོ་ཅིག་བླ་མའི་ཆོས་ཁྲིད་གསུངས་བསྡད་པའི་སྐབས་སུ་འོ་ད་དེ་དེ་འདྲ་རེད་བཞག་དེ་དེ་འདྲ་རེད་བཞག་བསམ་པ་ཏོག་ཙམ་སོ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 ་ཧ་གོ་ན་ཡང་། བླ་མའི་ཆོས་ཁྲིད་མཚམས་བཞག་ཚར་བའི་སྐབས་སུ་ནང་ལ་འགྲོ་དུས། ཨ་ནི་དེབ་ཁ་ཀློག་འདྲ་ཞིག་བཏང་དུས་སྐབས་སུ། ཨ་ནི་གཞུག་མ་དྲན་པ་བརྗེད་བྱ་འདྲ་ཞིག་ཡིད་ལ་ཟིན་མ་ཐུབ་པ་ཡིད་ལ་འཛིན་མ་ཐུབ་པ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་དེ་ལ་ཤེས་རབ་ཟེར་གི་རེད། ཤེས་རབ་ཀྱི་ཡིད་ཀྱི་སེམས་ཤེས་རབ་ཀྱི་དེ་གི་ཟིན་མ་ཐུབ་ནས། དེ་ཡིད་ལ་ཟིན་མ་ཐུབ་པ་ཡིན་ན་དེ་གི་སྐྱོན་ཆ་ག་རེ་ཡོང་གི་ཡོད་རེད་ཟེར་དུས་ཙང་ནས། ད་སྣོད་ཁ་མ་སྦུབ་ན་ཡང་སྣོད་ཞབས་རྡོལ་བསྡད་ན་ཞབས་རྡོལ་ཟེར་ན། སྣོད་དེ་ཞབས་དེ་ལ་ཨི་ཁུང་འདྲ་ཅིག་བུག་བསྡད་ཡོད་ན་ཞབས་རྡོལ་ཟེར་ན་ཞབས་དེ་ལ་ཨི་ཁུང་འདྲ་ཅིག་བུག་ནས་ཁྱོད་རང་གི་ཕོར་པ་ཡིན་ན་འདྲ་དཀར་ཡོལ་འདྲ་ག་རེ་ག་རེ་ཡིན་ན་ཁོ་དེ་འདྲ་ཅིག་གི་སྐྱོན་ཆ་བྱས་ན་ཨི་ཁུང་འདྲ་ཅིག་བུག་བསྡད་ཡོད་ན། ཨེ་ནི་དེའི་ནང་ལ་བཅུད་ག་ཚད་བླུགས་ན་ཡང་ཨེ་ནི་རྐུབ་རྡོལ་བསྡད་དུས་ཙང་ནས་ཁོ་ཚང་མ་མར་ཟག་འགྲོ་གི་རེད་བ། གལ་སྲིད་ཡིད་ལ་ཟིན་པའི་དབང་དུ་བཏང་ན་ཡང་། ཨ་ནི་དྲན་པས་ཟིན་མ་ཐུབ་ནས་དེ་འདྲ་ཅིག་སོང་བ་ཡིན་ན། ཨ་ནི་སྣོད་ཞབས་རྡོལ་དེ་ནི་ནང་ལ་ཨ་ནི་ཇ་དང་བཅུད་བླུགས་པ་ནང་བཞིན་ཨ་ནི་ནང་ལ་ཆགས་ཀྱི་ཡོད་མ་རེད་ཟེར། གང་ཡང་ཡོང་ཡ་ཡོད་མ་རེད་ཟེར། ད་དེ་གི་སྐྱོན་གཉིས་པ་དེ་རེད། ཨ་ནི་རྣ་བ་ཡང་གཏད། ཡིད་ལ་ཡང་ཟིན། ད་དེ་གཉིས་ཆ་བྱུང་། ད་དེ་གཉིས་ཆ་བྱུང་ཚར་དུས་ཨ་ནི་ཡང་སྡུག་པ་གཅིག་ལ་ཉོན་མོངས་པས་འདྲེས་སོང་བ་ཡིན་ན། ཉོན་མོངས་ཟེར་ཡ་དེ་འདིའི་ནང་ནས་ཉོན་མོངས་ཟེར་ཡ་དེ་ཉོན་མོངས་འདོད་ཆགས་དང་ཨ་ནི་ལྷག་པར་དུ་ཉོན་མོངས་ང་རྒྱལ་དང་ཨ་ནི་ཉོན་མོངས་ཕྲག་དོག་དང་ཉོན་མོངས་འགྲན་སེམས་ལ་སོགས་པ། ད་འདིའི་ནང་ཉོན་མོངས་དེ་ཕལ་ཆེར་ཆོས་གྲལ་ལ་བསྡད་ནས་ཉོན་མོངས་རགས་པ་ད་ཆེན་པོ་ཡོང་གི་མ་རེད་དེ་ཡང་། མཚམས་མཚམས་ནས་ཆོས་གྲོགས་རྣམ་པ་ལ་ཕྲག་དོག་དང་། མཚམས་མཚམས་ལ་བླ་མ་ལ་ཡང་ང་རྒྱལ་དང་། ཨོ་བླ་མས་དེ་ཅི་གང་ཡང་ཤེས་ཀྱི་མི་འདུག་དེ་ལས་ཀྱང་ང་དྲག་ས་རེད་བསམ་བསམ་འདྲ་ཅིག་གི་ཡང་ཉོན་མོངས་ལ་སོགས་པ། ཡང་ཁ་ཤས་ཉོན་མོངས་ཀྱི་ཐོག་ནས། ཨོ་ད་དེ་རིང་ངས་ཆོས་དེ་ཡག་པོ་ཅིག་ཤོད། སློབ་སྦྱོང་ཡག་པོ་ཅིག་བྱས། མ་འོངས་པ་ལ་དེ་ཆོས་དེ་བེད་སྤྱོད་བཏང་ནས། ཨ་ནི་དེ་གི་ཐོག་ནས་ཚོང་དང་ལ་སོགས་པ་ཅིག་སོ་སོའི་ཁ་རྒྱབ་ཀྱི་ཆེད་དུ་ཆོས་བེད་སྤྱོད་བཏང་ཡ་ལ་སོགས་པ། ཨ་ནི་ཆེ་འདོད་དང་རྙེད་འདོད་དང་མིང་དང་གོ་ས་དང་ད་དེ་འདྲ་མང་པོ་ཅིག་བསམ་བློ་བཏང་ཡ་ཡོང་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་པ་ཟེར་ཡ་དེ་རྒྱ་ཆེན་པོ་ཡིན་དུས་ཙང་ནས། འོ་དེ་འདྲ་ཅིག་གི་སྐྱོན་ཆ་ལ་འདྲིས་སོང་བ་ཡིན་ན། ཨ་ནི་ད་སྣོད་དེ་ཁ་ཡང་ད་གིན་དེ་གི་ཁ་སྦུབ་སོང་བ། གཉིས་པ་དེ་གི་ཞབས་རྡོལ་སོང་བ། ཁ་ཡང་མ་སྦུབ། ཞབས་ཡང་མ་རྡོལ། དངོས་གནས་ཀྱི་ཕོར་པ་ཅིག་འོང་ན་དེའི་ནང་ན་ཁ་ལག་ཅིག་བླུགས་འོང་ན། ད་ཁ་ལག་དེ་ཡོད་རེད་བ། ཁྱོད་རང་གི་ཉན་ཡོད་ར། རྣ་བ་གཏད་ཡོད་ར། ཡིད་ལ་ཟིན་ཡོད་ར། གཉིས་ཆ་ཡོད་རེད་བ། དེ་ཡོད་དུས་ཙང་ནས་ཁ་ལག་འདྲ་ལ་མ་སོང་ན་ཕོར་པ་ནང་ན་ཅིག་ཡོད་རེད་བ། ད་སྟབས་སྡུག་པ་ཅིག་ལ་ཉོན་མོངས་ལ་འདྲིས་སོང་བ་ཡིན་དུས་ཙང་ནས། ཉོན་མོངས་དང་འདྲིས་ཟེར་ཡ་དེ་གི་ཉོན་མོངས་པ་དང་འདྲིས་སོང་བ་ཡིན་དུས་ཙང་ནས། དེ་གི་ཨ་ནི་ཁ་ལག་གི་ནང་དེ་ནས་དུག་འདྲེས་སོང་བ་དང་གཅིག་པ་རེད། དུག་ཅན་ཟེར་ཡ་དེ་གི་དུག་ལ་དཔེ་བཞག་གི་ཡོད་རེད། ཁ་ལག་དུག་ཅན་ལྟ་བུ་ཆགས་རེད། ད་ཁྱོད་རང་ལ་ཁ་ལག་ཡོད་ན་ཕན་མ་ཐོགས། ཟོས་ན་ཕན་གི་མི་འདུག་བ། ད་དེ་དུག་འདྲེས་ཚར་དུས་ཙང་ནས། དེ་འདྲ་ཡིན་དུས་ཙང་ནས་མཉམ་མེད་དྭགས་པོ་རིན་པོ་ཆེ་གིས་ཆོས་ཆོས་བཞིན་དུ་མ་བསྒྲུབས་ན་ཆོས་ཀྱིས་སླར་ངན་སོང་དུ་འགྲོ་བའི་རྒྱུ་ཟེར། ཆོས་ཀྱི་ཐར་པ་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡར་འདྲེན་བྱེད་ཀྱི་ལམ་བླ་ན་མེད་པ་རེད་དེ། མར་འཕེན་བྱེད་འདྲ་བོ་ཅིག་ཨ་ནི། ཐར་པ་སྲོག་རྩ་གཅོད་བྱེད་འདྲ་བོ་ཅིག་དེ་འདྲ་ཅིག་ཡོང་གི་ཡོད་རེད། དཔེར་ན་ཁ་ལག་དེ་ཟོས་བཞག་པ་ཡིན་ན་ད་དུག་འདྲེས་ཚར་དུས་ཙང་ནས་དུག་དེ་གིས་ཤི་འགྲོ་གི་རེད་བ། འོ་དེ་ཡིན་དུས་ཙང་ནས་དེ་གི་ཨ་ནི། ག་རེ་ཟེར་དགོས་རེད་ཟེར་ན་སྣོད་ཀྱི་སྐྱོན་གསུམ་ཟེར་ཡ་དེ། དང་པོ་ཉིད་ནས་ཁོ་རང་ཨ་མཆོག་གིས་ཡག་པོ་ཅིག་ཉན། ཨ་མཆོག་གིས་ཡག་པོ་ཅིག་ཉན་ཚར་ལས་སྐབས་སུ་ཨ་ནི་ཡིད་ལ་ཡག་པོ་ཅིག་སེམས། ཡིད་ལ་ཡག་པོ་སེམས། ཨ་མཆོག་གིས་ཡག་པོ་ཉན་བྱེད་རྒྱུ་དེ། ཨ་ནི་ཀུན་སློང་གི་ཐོག་ནས་ཉོན་མོངས་ལ་སོགས་པ་དེ་འདྲ་ལ་མ་འདྲེས་པ་བྱས་ནས། ཨ་ནི་གུས་པ་དང་། བླ་མ་ལ་མོས་པ་དང་གུས་པ་དང་། ཨ་ནི་མཆེད་གྲོགས་ལ་དག་སྣང་དང་། ཨ་ནི་དྲན་པ་དང་ཤེས་བཞིན་དང་བག་ཡོད་དང་ཚུལ་དང་ལྡན་པའི་ཐོག་ནས་ཉན་པ་ཡིན་ན། ཨ་ནི་དེ་ཉན་བཞག་རྒྱུ་དེ་གིས་ཁྱོད་རང་ལ་ཕན་ཐོགས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། འདི་ན་ནི་ག་རེ་བཤད་ཀྱི་རེད། མང་པོ་ཅིག་གིས་ཨོ་བླ་མ་ལ་ཅིག་བྱེད་དགོས་རེད། བླ་མ་ལ་མིང་མེད་དགོས་རེད། བླ་མའི་གསུང་ཆོས་ཞུས་ཚར་དུས་ཙང་ནི་དམ་ཚིག་མ་སྲུང་ན་འགྲིག་གི་མ་རེད་ཟེར་དེ་ཡ་དེ་ཚོ་ཀོ་བླ་མ་ལ་ཕན་ཐོགས་འོ་ནི་བཤད་ཀྱི་ཡོད་མ་རེད་ད། ཆོས་གྲྭ་ལ་སླེབས་ཚར་དུས་ཁྱོད་རང་ལ་ཕན་ཐོགས་ལས་ཐབས་ཤེས་ཅིག་བྱེད་དགོས་པ་ཡིན་དུས་ཙང་ནི་ཐབས་ཤེས་ག་འདྲ་ག་འདྲ་བྱེད་དགོས་འདུག་ཆ་རྐྱེན་ཁྱོད་རང་གི་ངོས་ནས་ཆ་རྐྱེན་ག་འདྲ་སྒྲིག་དགོས་འདུག་ད་དེ་ཚོའི་སྐོར་བྱས་པ་ཡིན་ན་སུ་ལ་ཕན་ཐོགས་ཀྱི་ཡོད་རེད། མ་ཉན་ན་བླ་མ་ལ་གང་ཡང་གནོད་གི་མ་རེད་བ། ཡིད་ལ་མ་སེམས་ན་ཡང་བླ་མ་ལ་གནོད་གི་མ་རེད། རྣ་བ་མ་གཏད་ན་བླ་མ་ལ་གནོད་གི་མ་རེད། ཉོན་མོངས་པ་འདྲེས་སོང་ན་བླ་མ་ལ་གནོད་གི་མ་རེད། ག་རེ་ལ་གནོད་གི་ཡོད་རེད་ཟེར་ན་ཁྱོད་རང་ཉན་མཁན་ཁྱོད་རང་ལ་གནོད་གི་ཡོད་རེད་བ། དེ་གནོད་གི་ཡོད་པ་ཡིན་དུས་ཙང་ནས་སོ་སོའི་ངོས་ནས་དང་བླངས་བྱས་ནས་དགའ་བཞིན་སྤྲོ་བཞིན་དུ་ཨ་ནི་བསྒྱུར་བཅོས་གཏང་དགོས་ཡོད་ར། འོ་ད་དེ་གས་ཨ་ནི་སྣོད་ཀྱི་སྐྱོན་གསུམ་ཟེར་ཡ་དེ་བྱས། ཨ་ནི་མི་འཛིན་པ་ལྔ་ཟེར་ཡ་དེ། ད་མི་འཛིན་པ་ལྔ་ཟེར་ཡ་དེ་ལ་ད་མང་པོ་བཤད་དགོས་མི་འདུག་ད་ཚིག་ཟིན་ལ་དོན་མི་འཛིན་པ། དོན་ཟིན་ལ་ཚིག་མི་འཛིན་པ། བརྡ་མ་འཕྲོད་པར་འཛིན་པ། ལོག་པར་འཛིན་པ། ཨ་ནི་གོང་འོག་ནོར་ནས་འཛིན་པ་ཟེར་ཡ་ད་དེ་ལྔ་དེ་རེད་བ། ཁ་ཤས་ཅིག་གིས་ཚིག་ཟིན་ཨ་ནི་དོན་ཟིན་མ་ཐུབ་པ་བྱས། ཚིག་ལ་སོགས་པ་དེ་ཚོའི་སྐོར་ལ་ཨ་ནི་སྙིང་སྙིང་དེ་འདྲ་སྙིང་པོ་འདྲ་དེ་འདྲ་རེད་འདུག་ཙང་ནི་དེ་ཟིན། ཨ་ནི་ཚིག་གི་ནང་ནས་དོན་ཡོང་གི་ཡོད་དུས་ཙང་ནི་དོན་དེ་ག་རེ་སྟོན་གི་འདུག་དེ་ཧ་མ་གོ་བ་ཟེར། དེ་འདྲ་ཡོང་འགྲོ་གི་རེད། ཚིག་ཟིན་ལ་དོན་མི་འཛིན་པ། ཁ་ཤས་ཅིག་གིས་ཡང་དོན་ཟིན་ནས་ཚིག་དེ་ཁོ་རང་རྩ་ནས་ཧ་མ་གོ་བ་དེ་འདྲ། དོན་ཁོ་རང་ལ་བསམ་བློ་བཏང་ན་དེ་འདྲ། ཚིག་དང་དོན་གཉིས་ཀ་ཟིན་གི་ཡོད་རེད་ཟེར་གི་ཡོད་རེད། ཚིག་ལ་མ་བརྟེན་པ་ཅིག་གི་དོན་ཡོང་རྒྱུ་མེད་པ་ཡིན་དུས་ཙང་ནས་དང་པོ་ཚིག་དེ་ཚང་མ་དེ་ཧ་གོ་ལེ་བྱེད། ཚིག་གི་ནང་ནས་དོན་ག་རེ་ཡོང་གི་འདུག་ཚིག་དང་དོན་གཉིས་ཆ་དེ་ཧ་གོ་ལེ་བྱེད་དགོས་རེད། ཨ་ནི་བརྡ་མ་འཕྲོད་པར་འཛིན་པ་ཟེར། ད་བརྡ་མ་འཕྲོད་པར་འཛིན་པར་ཟེར་ཡ་དེ་གི། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མཚམས་མཚམས་ན་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་ཀྱི་ཚད་མ་ལ་སོགས་པ་དེ་འདྲ་གི་ཐོག་ནས་མར་གསུངས་དུས་ཙང་ནས། ཨ་ནི་ཡུལ་ཁོ་རང་གི་ཆེད་དུ་མཚམས་མཚམས་ན། ཕ་དང་མ་ནི་གསོས་ཟ་སྟེ་ཡུལ་འཁོར་དགྲ་བཅོམ་སྐྱེས་འབྱུང་ས་ཟེར་ཡ་འདྲ་དེ་འདྲ་ཡོད་བ། ཨ་ནི་ཅིག་ཕ་དང་མ་བསད་དགོས་ལེ་ཟེར་ཡ་འདྲ་སངས་རྒྱས་ཀྱིས་མཚམས་མཚམས་ན་ཚིག་དེ་འདྲ་ཅིག་བེད་སྤྱོད་བཏང་ཡོང་དུས་ཙང་ནས་ང་ཚོས་དེ་ཚིག་དེ་དགོས་པ་ག་རེ་ཆེད་དུ་བརྡ་ག་རེ་ཆེད་དུ་གསུང་གི་ཡོད་པ་ཧ་མ་གོ་ནས་ང་རང་ཚོས་ད་ལྟ་རྩ་བའི་ཕ་མ་གཉིས་དེ་བསད་ཟ་ཡིན་ས་རེད་བསམ་པ། དེ་འདྲའི་གོ་འགྲོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་བརྡ་དེ་ག་རེ་ཐད་དུ་གསུང་གི་རེད་ཅེ་ན། ང་རང་ཚོའི་རྟེན་འབྲེལ་12་ནང་ནས་སྲིད་པ་དང་ལེན་པ་གཉིས་དེ་བཅད་དགོས་ཡོད་རེད། དེ་གཉིས་ཀྱི་འཁོར་བ་ལ་འཁྱམ་གི་ཡོད་དུས་དེ་གཉིས་ཀྱི་བསད་དགོས་ཡོད་རེད། དེ་གཉིས་ཕ་མ་འདྲ་ལ་བཞག་ཡོད་རེད། ད་ང་ཚོའི་རྩ་བའི་ཕ་མ་ལ་གོ་ནས་འོ་དེ་འདྲ་ཅིག་ཡོང་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་བྱས་ནས་ནི་བརྡ་མ་འཕྲོད་པར་འཛིན་པ། ལོག་པར་འཛིན་པ། ཨ་ནི་ལོག་པར་འཛིན་པ་ཟེར་དུས་ཙང་ནས་ཨ་ནི་ལ་སོགས་པ་དོན་ལོག་པ་དང་ཚིག་ལོག་པ་ལ་སོགས་པ་ལ་ནི་གོང་འོག་ནོར་ནས་ག་རེ་ཟེར་དགོས། ནོར་ནས་དེ་འདྲ་འཛིན་འགྲོ་གི་ཡོད་རེད་ཟེར་གི་ཡོད་རེད། ཨ་ནི་གོང་འོག་བསྣོར་ནས་འཛིན་པ་ཟེར་ཡ་དེ་གི། ད་ལྟ་མདོ་དང་སྔགས་ལ་སོགས་པ་དེ་འདྲ་ཡོང་གི་འདུག་བ། ཁ་ཤས་ཀྱིས་ཡང་མདོ་དེ་ཞེ་དྲག་ཧ་མ་གོ་བ་ཡིན་དུས་ཙང་ནས་སྔགས་རྐྱང་པ་ལ་འགྲོ་ན་སྔགས་ཁོ་རང་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཟེར་ཡ་འདྲ་ཅིག་ཁ་ཤས་ཡང་མདོ་ཡི་སྟེང་ནས་འགྲོ་ནས་ནི་མདོ་ཁོ་རང་དེ་དཔེ་ཡག་པོ་རེད་ཟེར་ཡ། ཁ་ཤས་ཀྱིས་སོ་ཐར་དེ་ཡག་པོ་རེད། གསང་སྔགས་ཡག་པོ་མ་རེད་ཟེར་ཡ། ཁ་ཤས་ཀྱིས་གསང་སྔགས་ཡག་པོ་རེད། སོ་ཐར་ཡག་པོ་མ་རེད་ཟེར་ཡ་འདྲ། དེ་འདྲ་གསུངས་བསྡད་ཀྱི་ཡོད་རེད་བ། དེ་མ་ཡིན་པ། ཁོ་སྔགས་ཡག་པོ་དེ་སྔགས་ཡག་པོ་ཡོང་བ་དེ་མདོ་ཡི་བཀའ་དྲིན་ཡིན་གསུངས་པ་ནང་བཞིན་ཁོ་རང་མདོ་སྔགས་ཡོངས་སུ་རྫོགས་པ་གོང་འོག་མ་ནོར་བའི་ཐོག་ནས། མདོ་དང་སྔགས་ཀྱི་དྲིང་མི་ཟད་གསུངས་ཡོད་རེད། སྤྱོད་འཇུག་གི་ནང་ནས། ཁྱེད་ང་རང་ཚོའི་ཚིག་གི་ཐོག་ནས་ཁྱེད་སྔགས་ཀྱི་ནང་ནས་དེ་འདྲ་དེ་འདྲ་གསུངས་ཡོད་རེད་ཟེར་ཡ་སྒྲ་ཇི་བཞིན་པ་གསུང་ཡ་དེ་ཚོའི་སྐོར་ལ་ཨ་ནི་ང་ཚོས་དགོངས་པ་དང་དགོས་པ་དང་དངོས་ལ་གནོད་བྱེད་ཀྱི་ཚད་མ་ལ་སོགས་པ་དེ་འདྲ་ཧ་གོ་བར་བྱས་ནས། ཨ་ནི་མདོ་ཡི་སྐབས་སུ་ཡང་སྔགས་ལ་འཇུག་ནས་ཨ་ནི་མདོ་ཆེ་སོང་མ་ཟེར་བ་བྱས། མདོ་ཉམས་ལེན་བྱེད་པའི་སྐབས་སུ་ཡང་མདོ་ཡི་ནང་ནས་སྔགས་དེ་ཡང་ཉམས་ལེན་སུ་འདུ་བདེ་བ་བྱས། དཔེར་ན་ང་ཚོས་བདེ་ཆེན་ཞིང་སྒྲུབ་ཉམས་ལེན་བྱེད་པའི་སྐབས་སུ། དང་པོ་ཉིད་ནས་གསོ་སྦྱོང་གི་སྡོམ་པ་ཞུ་གི་ཡོད་བ། མདོ་དང་མཐུན་པ་རེད་བ། འདུལ་བ་དང་མཐུན་པ་རེད་བ། ཨ་ནི་ཞུ་གི་ཡོད་རིམ་པས་བཞིན་དུ་ཡར་ཡོང་ཡར་ཡོང་ཡར་ཡོང་དུས་ཙང་ནས། ཨ་ནི་གསང་སྔགས་ཀྱི་ཆོས་གཏིང་ཟབ་པོའི་ནང་ན་སླེབས་དུས་ཙང་ནས། ཨ་ནི་ནང་བཅུད་སེམས་ཅན་ཐམས་ཅད་སྤྱན་རས་གཟིགས། སྒྲ་གྲགས་ཐམས་ཅད་ཡི་གེ་དྲུག་མའི་སྔགས། བདེན་པར་མ་གྲུབ་སྒྱུ་མ་རྨི་ལམ་བཞིན་ཟེར་ཡོང་དུས་ཙང་ནས། ཨ་ནི་ཁོ་རང་དཔེ་སྔགས་དཔེ་མ་སྲིད་གཏིང་མཐོན་པོ་ལ་སླེབས་འགྲོ་ཡ་འདུག་ཨ། དེའི་སྐབས་སུ་ཡིན་གཅིག་མིན་གཉིས་ཁོང་མདོ་ག་རེ་ཟེར་གི་འདུལ་བ་དང་མདོ་དེ་ཚོ་སྤང་དགོས་མི་འདུག་ཨ། ཁོང་སྔགས་ཉམས་ལེན་བྱེད་ཀྱི་བྱེད་ཀྱི་མདོ་ཡི་སྟེང་ནས་འགྲོ་ཆོག་གི་འདུག་ཨ། མདོ་ཉམས་ལེན་བྱེད་ཀྱི་བྱེད་ཀྱི་སྔགས་ཀྱི་སྟེང་ནས་སླེབས་ཆོག་གི་འདུག་ཨ། མདོ་སྔགས་འགལ་མེད་དུ་གང་ཟག་གཅིག་གི་རྒྱུད་ལ་ཉམས་སུ་ལེན་ཆོག་གི་འདུག་ཨ། འོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་གོང་འོག་བསྣོལ་ནས་འཛིན་པ་ཟེར། མདོ་སྔགས་ལ་སོགས་པ་དེ་འདྲའི་སྐོར་ནས་ཨ་ནི་བླ་མས་གསུངས་པ་ནང་བཞིན་བླ་མས་མ་གསུངས་དུས་སྐབས་སུ་དེ་ཚོའི་སྐོར་མ་ནོར་བ་བྱས་ནས་འགལ་མེད་ཀྱི་སྒོ་ནས་ཉམས་སུ་བླང་དགོས་རེད་གསུངས་པ་རེད། ཨ་ནི་དེ་ལ་དྲི་མ་དྲུག་ཟེར་ཡ་དེ་རེད། ད་དྲི་མ་དྲུག་ཟེར་ཡ་དེ་ང་རྒྱལ་དང་ནི་མ་དད་དང་། དོན་དུ་གཉེར་བ་མི་རྙེད་དང་། ཕྱི་རོལ་རྣམ་གཡེང་ནང་དུ་སྡུད། སྐྱོ་བས་ཉེན་པའི་དྲི་མ་ཡིན་ཟེར། ཨ་ནི་ཆོས་འཆད་ལས་སྐབས་སུ་ཆོས་གྲྭ་ལ་བསྡད་ལས་སྐབས་སུ་ཨ་ནི་ང་རྒྱལ་སྐྱེ་ཉན་གི་མ་རེད། ང་རྒྱལ་གྱི་སྒང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་གསུངས་ཡོད་རེད། ནམ་ཞག་རྒྱུན་དུ་ང་རྒྱལ་ཅན་གྱི་མི་དེ་ལ་ཡག་པོ་ཅིག་མ་རེད། ཁོ་རང་ང་རྒྱལ་ག་ཚད་ཆེ་ན་ཡང་དེའི་རྒྱུད་ལ་ཡོན་ཏན་སྣ་གཅིག་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ལྷག་པར་དུ་བླ་མ་དང་ཨ་ནི་ཆོས་གྲྭ་ལ་དེ་འདྲ་བསྡད་ལས་སྐབས་སུ་ཨ་ནི་དམིགས་བསལ་བཟུང་ནས་ཨ་ནི་ང་རྒྱལ་ཟེར་ཡ་དེ་ང་རྒྱལ་བྱེད་ཉན་གི་མ་རེད། ལྷག་པར་ད་ཅིག་ཁ་ཤས་དེ་འདྲ་ཡོང་སྲིད་གི་རེད་བ། ང་རྒྱལ། འོ་བླ་མས་ཆོས་བཤད་ནས་སྐབས་སུ་འོ་དེ་ད་ངས་སྔོན་མ་ནས་ཧ་གོ་ཡོད། བླ་མས་དཔེར་ན་ཐུན་མོང་གི་ཆོས་བློ་ལྡོག་རྣམ་བཞི་ལ་སོགས་པ་དེ་ཚོའི་སྐོར་ནན་ཏན་བྱས་བྱང་ཆུབ་སེམས་དེ་ཚོའི་སྐོར་ཡང་ནས་ཡང་ནས་གསུངས་པའི་སྐབས་སུ་འོ་ད་དེ་ད་སྔོན་མ་ངས་གྲངས་ཀ་འདྲ་དེ་ཤེས་ཀྱི་ཡོད་བ་ཟེར། མང་པོ་ཧ་གོ་ཡོད་བ་ཟེར། ད་ག་རེ་ཟེར་བཤད་བསྡད་དགོས་ན་བསམ་ཡ་འདྲ་ཅིག་བླ་མས་ཁྱོད་རང་གི་ཤེས་ཀྱི་མ་རེད་ཟེར་ནས་བཤད་ཀྱི་མ་རེད། དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། བླ་མ་ཁོ་རང་གི་དེ་དཔེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡང་ལ། ཚིག་གཅིག་ལན་གཉིས་བརྗོད་པ་དེ་གལ་པོ་ཆེ་ནན་ཏན་གྱི་དཔེ་ལྟར་དུ། ཚིག་གཅིག་ལན་གཉིས་ཡང་ནས་ཡང་ལ་བརྗོད་ཡ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་བཤད་ཀྱི་ཡོད་ར། དེ་ཡིན་དུས་ཙང་ནས་དེ་འདྲ་མ་ཟེར་བ་བྱས་ནས་ཨ་ནི་ང་རྒྱལ་ལ་སོགས་པ་སྤང་དགོས་རེད། ང་རྒྱལ་སྤང་། མ་དད་པ་དང་གསུངས་ནི་རེད། ཨ་ནི་ཆོས་འཆད་པའི་སྐབས་སུ་བླ་མ་ལས་ང་ལྷག་བསམ་པ་གི་ང་རྒྱལ་སྤང་དགོས་རེད། མ་དད་པ་ཟེར་ཡ་དེ་གི་བླ་མ་ལ་དད་པ་མེད་པ་ལ་སོགས་པ་དེ་འདྲ་མ་ཡིན་པ། བླ་མ་ལ་ནི་གུས་པ་དང་ཞེ་ས་དང་དད་པ་དང་། ཨ་ནི་མཆེད་གྲོགས་ལ་དག་སྣང་ལ་སོགས་པ། ད་དེའི་སྐབས་སུ་བླ་མ་ལ་ཁྱོད་རང་གི་ང་རྒྱལ་ཟེར། ཁྱོད་རང་གི་བླ་མ་ལ་དད་པ་ཟེར་ཁོ་ལ་ཁེ་བཟང་གང་ཡང་ཡོད་མ་རེད། བླ་མ་ངོས་ནས་དེ་བསམ་ཉན་གི་མ་རེད། ཁྱོད་རང་གི་དེ་བྱས་པ་ཡིན་ན་ཁོ་ཁེ་བཟང་སུ་ལ་ཡོང་གི་ཡོད་རེད་ཟེར་ན་ཁེ་བཟང་ཚང་མ་དེ་ཁྱོད་རང་ལ་ཡོང་གི་ཡོད་རེད། སློབ་མ་ལ་ཁེ་བཟང་ཡོང་གི་ཡོད་པ་ཡིན་དུས་ཙང་ནས་བླ་མ་ལ་ང་རྒྱལ་བྱེད་ཉན་གི་མ་རེད། བླ་མ་ལ་དད་པ་བྱེད་དགོས་རེད། བླ་མ་ལ་མོས་གུས་བྱེད་དགོས་རེད། མཆེད་གྲོགས་ལ་གུས་ཞབས་བྱེད་དགོས་རེད། ད་དེ་ཚོའི་སྐོར་ཚང་མ་ང་རང་ལ་ཁེ་བཟང་ཡོད་པ་རྒྱུ་མཚན་ལ་བརྟེན་ནས་དེ་གསུང་གི་འདུག་བ། ཨ་ནི་མ་དད་པ་དང་། ཨ་ནི་དོན་དུ་གཉེར་བ་མི་རྙེད་དང་། ད་དོན་གཉེར་མེད་སོང་བ་ཡིན་ན་ཆོས་གང་དང་གང་ཡིན་ན་ཡང་ཡག་པོ་ཡོང་གི་མ་རེད་བ། དང་པོ་དོན་གཉེར་དེ་དཔེ་གལ་ཆེན་པོ་རེད་བ། དད་པ་དང་དོན་གཉེར་ཟེར་ཡ་དེ། དོན་དུ་གཉེར་ཟེར་ཡ་དེ། འོ་ངས་དེ་བྱེད་ཀྱི་ཡིན། ངས་ཆོས་དེ་ཞུ་གི་ཡིན། དཔེར་ན་སང་ཉིན་ཡོང་རྒྱུ་གི་ཆོས་འདྲ་ཅིག་ཡིན་ན་ཡང་། ད་ཛུམ་གི་ནང་ནས་ཆོས་བཤད་ཀྱི་རེད། ལག་ལེན་སོ་བདུན་མ་དེ། འོ་ད་དེ་དངོས་གནས་དྲང་གནས་དཔེ་མ་སྲིད་གཟའ་སྤེན་པ་ཞོགས་ཀ་གོ་སྐབས་དཔེ་ཡག་པོ་རེད་ཤག་ད་དེ་ཆོས་དེ་ལ་100%ང་རང་གིས་ཞུ་གི་ཡིན་བསམ་པ་ཅིག་ད་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན་སོ་སོའི་བསྡད་ས་ཉལ་ས་གྲུང་པོའི་ནང་ན་བསྡད་ནས་ཁོ་ཆོས་ཞུ་ཆོག་གི་ཡོད་རེད། ཁབ་སྐུད་པ་ཅིག་ཨ་ན་ཞྭ་སྒོ་ཅིག་པེ་ཤག་རྐང་གཅིག་འགྲོ་སོང་བཏང་མ་དགོས་པ་ས་ནས་ཚ་གོམ་པ་གཅིག་ལ་འགྲོ་མ་དགོས་པ་ས་ནས་སོ་སོའི་ནང་ནས་ཨ་ནི་དགའ་བཞིན་དུ་སྤྲོ་བཞིན་དུ་ཨ་ནི་ཆོས་བེད་སྤྱོད་ཆོས་ཞུ་ཆོག་གི་ཡོད། ད་དེང་སང་བླ་མ་དངོས་སུ་མཇལ་ཡོང་ན་དེ་ལས་ལྷག་ས་ནས་ཆོས་བཤད་ཡ་འཇོན་མ་རེད་ད། དོན་དུ་གཉེར་བ་མི་རྙེད་དང་། གནའ་སྔ་མོ་འདྲ་ཡིན་ན་བོད་ཀྱི་ཨ་ནི་བླ་མ་དང་གྲྭ་པ་དེ་འདྲ་མང་པོ་ཅིག་དཔེར་ན་མངའ་བདག་མར་པ་ལོ་ཙཱ་འདྲ་ཅིག་ཡིན་ན་རྒྱ་གར་ལ་ལི་མ་གསུམ་ཐམ་པ་ལ་ཕེབས་ནས་ཧ་ཅང་དཀའ་ལས་ཆེན་པོ། སྐབས་དེ་དུས་བོད་ནས་རྒྱ་གར་ལ་འགྲོ་ཟེར་ཡ་དེ་ད་ང་རང་ཚོས་ད་ལྟ་ཤེས་ཀྱི་འདུག་ཨ། རྐང་པ་རྒྱག་ནས་འགྲོ་དགོས་ར་ད། གནམ་གྲུ་དང་ག་བ་ག་བ་མོ་ཊ་དང་ག་བ་ག་བ་རྟ་ཙམ་ཁོ་རང་ཞོན་རྒྱུ་ཡོད་མ་རེད། ད་དེ་ག་རེ་ཆེད་དུ་འགྲོ་དགོས་རེད་ཟེར་ན་ཆོས་ཆེད་དུ་འགྲོ་གི་ཡོད་རེད་ད། ཆོས་དེ་འདྲ་ཞིག་མང་པོ་ཡང་ཐོབ་ག་ཡོད་མ་རེད་ད། ཡ་གི་ལ་སླེབས་ཚར་དུས་སློབ་མ་ལ་བརྟག་དཔྱད་ཟེར་ནས་རྒྱ་གར་གྱི་པཎྜི་ཏ་དེ་ཚོ་གིས་ཚད་དང་ལྡན་པ་ཅིག་ཁོ་རང་ཚད་དང་ལྡན་པ་ཅིག་མ་བཟུང་བ་ཡིན་ན་ཆོས་གསུང་གི་མི་འདུག་བ། དེ་འདྲ་ཡིན་དུས་རྩ་ནས་དཔེ་མ་སྲིད་ཆོས་རེ་རེ་གི་ཚིག་བཞི་རེ་རེ་གི་དོན་དུ་ཤོ་ལོ་ཀ་རེ་རེ་གི་དོན་དུ་ཨ་ནི་ལུས་སྲོག་ལོངས་སྤྱོད་དང་བཅས་པ་བཏང་ནས་དེ་འདྲ་ཟེར་གི་ཡོད་ར། དེ་འདྲ་མ་ཡིན་པ་འདིའི་ནང་ནས་དོན་དུ་གཉེར་བ་མི་རྙེད་དོ་ཟེར་ན་དོན་གཉེར་གང་ཡང་མེད་པ་ཁྱི་ངན་ལ་རྩྭ་བཏབ་པ་ནང་བཞིན། ཡག་པོ་བཤད་ན་དེ་སྡུག་པོ་བཤད་ན་དེ་ཁོ་རང་གིས་ག་ཏི་ཁ་ཟེར་དགོས་རེད། གང་ཡང་དོན་གཉེར་མེད་དེ་ནི་དེ་འདྲ་རྣམ་གཡེང་ཆེན་པོ་ལེ་ལོ་ཆེན་པོ། ཨ་ནི་དེ་འདྲ་ཅིག་བྱེད་ཉན་གི་མ་རེད། དོན་དུ་གཉེར་བ་མི་རྙེད་དང་། ཕྱི་རོལ་རྣམ་གཡེང་གསུངས་པ་རེད། ཕྱི་རོལ་རྣམ་གཡེང་ཟེར་ཡ་དེ་གི་དབང་པོ་སྒོ་ལྔ། མིག་གི་ཡུལ་དུ་གཟུགས། རྣ་བའི་ཡུལ་དུ་སྒྲ། སྣ་ཡི་ཡུལ་དུ་དྲི། ལྕེ་ཡི་ཡུལ་དུ་རོ། ལུས་ཀྱི་ཡུལ་དུ་རེག་བྱ། ད་དེང་སང་དེ་འདྲ་རེད་འདུག་ཨ། འདི་དུས་རབས་དེ། དབང་པོ་སྒོ་ལྔའི་རྗེས་སུ་གཡེང་འགྲོ་གི་འདུག་ཨ། ཕྱི་རོལ་ཟེར་ཡ་དེ། དབང་པོ་སྒོ་ལྔ་མིག་གི་ཡུལ་དུ་གཟུགས་ཅིག་མཐོང་ན་དེའི་རྗེས་སུ་འབྲང་གི་ཡོད་རེད། ཨ་མཆོག་ལ་སྒྲ་ཅིག་གོ་ན་དེའི་རྗེས་སུ་འབྲང་གི་ཡོད་རེད། རེད་བ། ད་དེ་རེད་འདུག་བ། ཚོགས་དྲུག་གི་ཡུལ་གྱི་རྗེས་སུ་སེམས་དེ་འབྲངས་ནས། ཨ་ནི་དེ་འདྲ་ཞིག་ནས་འཁོར་བ་ལ་འཁྱམས་ཀྱི་ཡོད་ར། དེ་འདྲ་ཡིན་དུས་ཙང་ནས་ཕྱི་རོལ་གྱི་རྣམ་གཡེང་སྤང་དགོས་རེད་ཟེར། ཕྱི་རོལ་རྣམ་གཡེང་། ནང་དུ་སྡུད་ཟེར་ཡ་དེ་གི། ནང་དུ་སྡུད་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙང་ནས་ཆོས་ཉན་ནི་སྐབས་སུ་དམིགས་པ་ཧ་ཅང་རྩེ་གཅིག་སྒྲིམ་བྱས་ནས། ཨོ་ད་ངས་དེ་ནས་ཆོས་དེ་ཧ་ཅང་ཡག་པོ་ཉན་གི་ཡིན་བསམ་པ་ཅིག་ཧ་ཅང་གྲུང་པོ་ཟེར་དེ་འདྲ་ཟེར་བསྡད་པ་ཡིན་ན་དབང་པོ་ནང་ལ་སྡུད་ཆེ་སོང་བ་ཡིན་ན་དེ་ག་འགྲིག་གི་ཡོད་མ་རེད་ཟེར། གྲུང་ལྷོད་རིང་པོའི་ཐོག་ནས། གྲུང་ལྷོད་རིང་པོའི་ཐོག་ནས་ཉན་དགོས་རེད་ཟེར། ཧ་ཅང་ཕྱི་རོལ་ལ་གཡེང་སོང་ན་ཡང་ཡག་པོ་ཡོད་མ་རེད་ཟེར། ཧ་ཅང་ནང་ལ་སྡུད་ཆེ་སོང་ན་ཡང་ཡག་པོ་ཡོད་མ་རེད་ཟེར། གྲུང་ལྷོད་རིང་པོའི་ཐོག་ནས་ཉན་དགོས་རེད་ཟེར། ཨ་ནི་ད་དྲུག་པ་དེ་གི་སྐྱོ་བས་ཉན་པ་ཟེར་འདུག་བ། སྐྱོ་བས་ཉན་ཟེར་ཡ་དེ། མཚམས་མཚམས་ལ་ངས་ཆོས་བཤད་པའི་སྐབས་སུ་ཚད་གཞི་ལ་ཆུ་ཚོད་1་2། ཆུ་ཚོད་1་དང་སྐར་མ་30་བཤད་བསམ་དུས་དྲི་བ་དྲིས་ལན་དང་དེ་འདྲ་བྱེད་དུས། ཨ་ནི་ཆུ་ཚོད་2་སུ་འགྲོ་གི་འདུག་བ། མཚམས་མཚམས་ལ་མར་ཆོས་གྲྭ་ལ་བཏང་འདུག་དུས། ཨ་ནི་སློབ་མ་དེ་ཚོ་གི་གཡས་ལྟ་ཟེར་གཡོན་ལྟ་ཟེར་ཆུ་ཚོད་ལ་ལྟ་ས་ལྟ་ས་ཟེར། ཨ་ནི་དེ་ལ་སྐྱོ་བས་ཉན་པའི་དྲི་མ་ཟེར་གི་རེད། ཨོ་ད་དེ་རིང་ཆོས་ཐུན་དེ་དེ་འདྲ་རིང་དྲགས་ལ་བླ་མ་དེ་དེ་འདྲ་བཤད་རྒྱུ་མང་པོ། རྟག་པར་རེ་ཞིག་ལ་བཤད་རྒྱུ་གཅིག་པ་གཅིག་རྐྱང་ཁོས་ག་རེ་བཤད་དེ་གི་འོ་ན། ཆོས་ཐུན་ལ་རྒྱུན་རིང་པོ་ཅིག་ཨོ་ད་ད་དེ་ག་དུས་གྲོལ་ཡོང་གོ་ན་ཟེར། ཨ་ནི་ཅིག་ཆོས་མར་མཚམས་འཇོག་ལ་མེད་ག་ནས་བསོད་ནམས་འདི་ཟེར་དུས་ད་ནི་གཡས་ལ་ལྟ་གཡོན་ལ་ལྟ་འདོན་པ་མཚམས་འཇོག་ལ་མེད་དིར་ཟེར་ནས་བྲོས་འགྲོ་གོ་ར། ང་ཚོའི་བོད་པའི་བླ་མ་གྲྭ་པ་དགེ་འདུན་པ་དེ་འདྲ་དགོན་པ་ནང་ན་དེ་འདྲ་ཡོད་རེད། བསོད་ནམས་འདི་ཡིས་ཐམས་ཅད་ཟེར་དེ་ཟེར་དེ་དེ་ད་ཚང་མས་མཇུག་ལ་འདོན་གི་ཡོད་རེད། དེ་ལ་མགོ་ཆེ་ཆེ་དེ་རེད། ཨ་ནི་ཤམ་བུ་མགོ་ལ་ཚིག་བཏབ་ལས་འདྲ་ཁོ་བར་ཟེར་ངས་ཆགས་ཚར་རེད་ད། ད་དེ་ག་རེ་བསྟན་གི་རེད་ཟེར་ན། ཨ་ནི་ཁོ། དེ་ལ་བསྡད་ལས་ཀྱི་འདོད་པ་མེད་པ་དང་ཕྱི་ལོགས་ལ་འགྲོ་ལས་ཀྱི་དགའ་བ་ཡོད་པ། ཆོས་ལ་དོན་གཉེར་ཞེ་དྲག་མེད་ལས་ཀྱི་རྟགས་གཏོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྐྱོ་བས་ཉན་ཟེར་ཡ་དེ་སྐྱོ་བས་ཟེར་ན་ཨོ་དེ་འདྲ་ཆུ་ཚོད་རིང་པོ་དེ་འདྲ་སེམས་སྐྱོ་ནས་ཨོ་ད་ག་འདྲ་ཁྱད་མཚར་དེ་རེད་དེ་དཔེ་རྒྱུན་རིང་པོ་རེད་སོང་ཨ། ཟེར་ནས་ཆུ་ཚོད་ལ་ལྟ་ས་ལྟ་ས་ཟེར་ཅིག་ཨོ་དེ་ལ་ཨོ་ད་དེ་དྲུག་དེ་ནི་དྲི་མ་དྲུག་རེད་ཟེར་གི་ཡོད་རེད། ང་རྒྱལ་དང་ནི་ཟེར་ཡ་དེ་གི་གཅིག་མ་དད་པ་ཟེར་ཡ་དེ་གི་གཉིས། དོན་དུ་གཉེར་བ་མེད་པ་དེ་གི་གསུམ། ཕྱི་རོལ་རྣམ་གཡེང་ཟེར་ཡ་དེ་གི་བཞི། ཨ་ནི་ནང་དུ་སྡུད་པ་དེ་གི་ལྔ། ཨ་ནི་སྐྱོ་བས་ཉན་པ་ཟེར་ཡ་དེ་གི་དྲི་མ་ཟེར་ད་དྲི་མ་དྲུག་ཟེར་ཡ་དེ་ད་དེ་དྲུག་བཤད་གི་ཡོད་རེད། ད་གང་ལྟར་ཀྱང་ད་འདིའི་ནང་ནས་མ་བཤད་ལས་གཞན་པ་ད་དེ་རེད་དེ་ད། དངོས་གནས་དྲང་གནས་བླ་མ་མདུན་ནས་ཆོས་ཞུ་ལས་སྐབས་སུ་ད་ཧ་ཅང་རྩ་ཆེན་པོ་སྐལ་བ་བཟང་པོ་རེད། ང་རང་གིས་དེ་བསམ་གི་ཡོད། ད་ལྟ་ང་རང་ཡིན་ན་ཁྱེད་རང་ཚོ་ལ་ལྟོས་ན་ང་ཁྱེད་རང་ཚོ་ལ་ཆོས་བཤད་མཁན་གྱི་ཆ་དེ་རེད། ང་ཡི་ཚེ་སྟོད་ལ་དཔེ་བཞག་དཔེ་མཚོན་པ་ཡིན་ན་བླ་མ་མང་པོ་ཅིག་གི་སློབ་མ་ཟེར་ནས་བླ་མ་མང་པོ་ཅིག་གི་ཞབས་ལ་གཏུགས་ནས་ཆོས་མང་པོ་ཅིག་ཞུ་མྱོང་ཡོད། ཆོས་ཞུས་ནས་བླ་མ་ཆོས་གྲྭ་ལ་བསྡད་ལས་དེའི་དུས་ཚོད་དེ་སྐྱིད་ས་ཅིག་རྩ་བ་ཉིད་ནས་མི་འདུག་ད། བླ་མའི་ཞལ་གྱི་དཀྱིལ་འཁོར་འདྲ་ཞིག་ཡར་མཇལ། བླ་མའི་གསུང་གི་བདུད་རྩི་དེ་ནི་ནུས། དེ་འདྲ་བྱས་ནས་ནི་སེམས་ལ་དཔེ་མ་སྲིད་དགའ་སྤྲོ་ཆེན་པོ། ག་ཤེད་ནས་ཅིག་ཚོགས་པ་འདྲ་ཚོགས་སྔགས་དེ་དང་བདག་ལེན་པར་ཅིག་བྱས་དེ་ལས་ཀྱང་བླ་མ་ཁྲིའི་སྒང་ན་བཞུགས། སློབ་མ་ཐམས་ཅད་ཀྱི་མཐའ་བསྐོར། དེ་འདྲ་ཟེར་ནས་ཆོས་འཆད་ཉན་བྱས་ནས་དེའི་གོ་སྐབས་དེ་ད་དཔེ་མ་སྲིད་སྐལ་བ་བཟང་པོ། ཧ་ཅང་སྐལ་བ་བཟང་པོ་དེ་འདྲ་རེད་དེ་བཞག་ད་དེ་ང་རང་ཉམས་མྱོང་ཡིན། ཨ་ནི་ད་སྤྱིར་བཏང་ནས་ང་རང་ཚོས་ཆོས་ག་རེ་ཞིག་ཤོད་དགོས་ཡོད་རེད་ཟེར་དུས་ཙང་ནས། ཨ་ནི་རང་ཉིད་ལ་ཨ་ནི་ནད་པའི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས། ཨ་ནི་དགེ་བའི་བཤེས་གཉེན་ལ་སྨན་པའི་འདུ་ཤེས། ནན་ཏན་ཉམས་སུ་ལེན་པ་ལ་ནད་ཉེ་བར་འཚོ་བའི་འདུ་ཤེས་གསུངས་ནས་ཀུན་བཟང་བླ་མའི་ཞལ་ལུང་ལ་དེ་འདྲ་གསུངས་ཡོད་ར། ད་རང་ཉིད་ཨ་ནི་ནད་པ་ལྟ་བུ་ཅིག་ལ་དཔེ་བཞག་གི་ཡོད་རེད། ཆོས་ག་རེ་ཟེར་ནས་ཆོས་ཞུ་གི་ཡོད་རེད་ཟེར་ན། མི་གཅིག་ན་བསྡད་ཡོད་ན་ག་རེ་ཟེར་ནས་སྨན་ཁང་འགྲོ་དགོས་ཡ། ད་དེ་སྨན་བཅོས་བྱེད་དགོས་མ་རེད་པས། དཔེ་དེ་ལ་བཞག་གི་ཡོད་རེད་ད། དཔེར་ན་ཁྱོད་རང་ཆོས་ག་རེ་ཟེར་ཞུ་གི་ཡིན་ཟེར་ན། ང་ནད་པ་ཡིན་ཟེར། ནད་པ་ག་རེ་ཡིན་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེའི་ནད་པ་ཡིན་ཟེར། ད་ང་ནད་མེད་བསམ་པ་ཅིག་ཡང་ཁ་ཤས་ཅིག་གིས་ཨོ་ང་ད་ཨོ་ས་ཡིན་བསམ་པ་ཡིན་ན། ཁྱོད་རང་ཡོང་ས་འདི་སླེབས་ས་འདི་ལ་སླེབས་ཚར་ནས་བཟུང་སྟེ་ནད་མེད་པ་ད་རྩ་བ་ཉིད་ནས་ལབ་ཤེས་ཀྱི་མ་རེད། འཁོར་བ་ལ་འཁྱམས་ནས་བཟུང་སྟེ་ནད་དང་པོ་ཁོ་རང་མ་རིག་པ་ནད་དེ་གིས་ནི་འཕངས་ནི་རེད་བ། ནད་སྡུག་ཤོས་དེ་གིས་ང་ཚོ་ལ་ཟིན་བསྡད་ཡོད་རེད་ད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཉོན་མོངས་དུག་ལྔ་གི་ནད་དེ། དེ་གིས་ཟིན། དེ་གིས་བསྡམས། དེ་གིས་བཅིངས། དེ་གིས་བཙོན་ར་ལ་བཅུག་ནས། འོ་དེ་འདྲ་ཞིག་ལྷག་བསྡད་ཡོད་རེད། ད་དེ་ནད་དེ་སུ་གིས་བསལ་གི་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་བསལ་གི་རེད། སངས་རྒྱས་བཅོམ་ལྡན་འདས་ད་ལྟ་ཡོད་མ་རེད། ཨ་ནི་ད་ག་རེ་བྱེད་དགོས་རེད་ཟེར་ན། དེའི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་དེ་ཁྱོད་རང་རྩ་བའི་བླ་མ་དེ་རེད། དེ་གིས་བླང་དོར་གྱི་གནས་སྟོན་ནས། སངས་རྒྱས་ཀྱིས་ག་རེ་གསུངས་པ་ནང་བཞིན་བླང་དོར་གྱི་གནས་སྟོན་ནས། དེའི་ལམ་ཁ་ནས་འགྲོ་ན་ཨ་ནི་ཁྱོད་རང་ནད་དེ་དྲག་གི་རེད་ཟེར་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་རང་ལ་ནད་པ་ལྟ་བུ་གི་བསམ་བློ་བཏང་། ཨ་ནི་ཆོས་དེ་ལ་སྨན་ལྟ་བུ་གི་བསམ་བློ་བཏང་། བླ་མ་དེ་ལ་སྨན་པ་མཁས་པ་གི་སྨན་པ་ཧ་ཅང་ཡག་པོ་ནང་བཞིན་ཅིག་བསམ་བློ་བཏང་། ཨ་ནི་ཆོས་ཉམས་སུ་ལེན་རྒྱུ་དེ་ལ་སྨན་ཟ་བ་ནང་བཞིན་གྱི་ཨ་ནི་བསམ་བློ་བཏང་ནས། ད་དེ་དཔེ་རྒྱུ་མཚན་འདུག་ཨ། མཚམས་མཚམས་ལ་ངས་ང་གི་དབྱིན་ཇི་གི་སློབ་མ་དེ་ཚོར་བཤད་གི་ཡོད་ཨ། ང་གི་ཆོས་ཚོགས་ཆུང་ཆུང་དེ་སྨན་ཁང་ཅིག་རེད། ང་སྨན་པ་ཐབས་ཆག་ཅིག་རེད། ངས་བཤད་བཞག་རྒྱུ་ཆོས་དེ་སྨན་ཅིག་རེད། ཁྱེད་རང་ཚོ་ནད་པ་ནང་བཞིན་རེད། ཨོ་དེ་འདྲ་བྱས་ནས་ངས་ནམ་ཞག་རྒྱུན་དུ་འགྲེལ་བཤད་རྒྱག་གི་ཡོད། ད་དེ་དཔེ་རྒྱུ་མཚན་ལྡན་པ་འདུག་བ། ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན། ང་རང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རྐྱང་རྐྱང་རེད། དེ་འདྲ་ཡིན་དུས་ཙང་ནས་བདེ་བ་ཡང་དག་པ་ཅིག་ཐོབ་དགོས་པ་ཡིན་ན། བདེ་བ་གི་འགོག་རྐྱེན། བདེ་བ་ཚུར་ཡོང་མི་བྱེད་ལས་ཀྱི་འགོག་རྐྱེན་དེ་ག་བ་ལ་འདུག་ཟེར་དུས་ཉོན་མོངས་དེ་རེད་འདུག་བ། ད་ཉོན་མོངས་དེ་སུ་ཁྱོད་རང་གི་རྒྱུད་ལ་ཡོད་ནས་བཟུང་སྟེ་རྣམ་དཀར་གྱི་ཡོན་ཏན། རྣམ་དཀར་གྱི་ཡོན་ཏན་ཟེར་ན་ད་ཅིག་བྱམས་པ་དང་སྙིང་རྗེ་དང་ལ་སོགས་པ་དེ་འདྲ་ཅི་ཡང་ཡོང་ཆོག་གི་ཡོད་མ་རེད་ད། ཁ་སང་ཉེ་ཆར་ང་གི་སྒྲ་སྒམ་གཅིག་ནང་ནས་བཤད་ཡིན་པ། ང་རང་ཚོའི་ཇག་པ་འདྲ་དེ་འདྲ་ཅིག་ཇག་པ་འདྲ་ཅིག་དེ་འདྲ་ཡོང་ནས་ཨ་ནི་མི་ཚང་དེ་འཕྲོག་བཅོམ་བྱས། ཕ་བུད་མ་བུད་ཨ་ནི་ཁྱིམ་ཚང་ཡོངས་སུ་རྫོགས་པ་ཚང་མ་ཨ་ནི་ཁོ་རང་གི་བདག་ཏུ་བཟུང་། དབང་ཆ་བཟུང་། ཨ་ནི་ཁོ་རང་གི་སྡུག་སྙིང་ཚད་བྱས་ནས་ཨ་ནི་ཕ་མ་དེ་ཚོ་ལ་ཨ་ནི་གཡོག་འོག་ལ་བཙུད། སྤུ་གུ་དེ་ཚོ་ལ་རྒྱག་རྡུང་བྱས། ལས་ཀ་བསྐུལ། ཨ་ནི་དབང་ཆ་ཚང་མ་ཁོ་རང་ཇག་པ་དེ་གིས་ཟིན་ནས་དེ་འདྲ་ཅིག་བསྡད་ཡོད་པ་ནང་བཞིན་ཆགས་བསྡད་རེད་ད། དེ་ཇག་པ་དེ་ཕར་སྤོས་མ་ཐུབ་བར་དུ་ཨ་ནི་མི་ཚང་དེ་ལ་བདེ་བ་རྩ་བ་ཉིད་ནས་ཡོད་མ་རེད་བ། ཇག་པ་དེ་ག་རེ་རེད། ཉོན་མོངས་པ་རེད། ཇག་པ་དེ་འདོད་ཆགས་ཇག་པ། ཞེ་སྡང་གི་ཇག་པ། གཏི་མུག་གི་ཇག་པ། ང་རྒྱལ་གྱི་ཇག་པ། ཕྲག་དོག་གི་ཇག་པ། འགྲན་སེམས་ཀྱི་ཇག་པ། རང་ཁེ་གཞན་ཕམ་གྱི་ཇག་པ། ད་ཇག་པ་མང་པོ་ཅིག་སེམས་ལ་འཚང་ཁ་བརྒྱབ་འདུག་བ། དེ་ཇག་པ་དེ་ཕར་སྤོས་མ་ཐུབ་བར་དུ་ཨ་ནི་ཁྱོད་རང་གི་མི་ཚང་དེ་ལ་བདེ་བ་དུས་ནམ་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་སྤོས་ལས་ཐབས་ཤེས་དེ་ག་འདྲ་བྱེད་དགོས་རེད་ཟེར་དུས་ཙང་ནས་དང་པོ་ཐོས་པ་ཟེར་དགོས་རེད། རྒྱུ་མཚན་དེ་ལ་བརྟེན་ནས་བླ་མ་ཟེར་ཡ་དེ། བླང་དོར་གྱི་གནས་སྟོན་མཁན་གྱི་བླ་མ་ཟེར་ཡ་དེ་ཧ་ཅང་རྩ་ཆེན་པོ་ཡིན་པ་རྒྱུ་མཚན་དེ་ལ་བཤད་ཀྱི་ཡོད་རེད། བླ་མ་ཁོ་རང་གང་ཟག་ག་རེ་ཡིན་པའི་དེ་བསམ་བློ་མ་བཏང་བ་བྱས་ནས་བླ་མའི་ཞལ་ནས་གསུང་རྒྱུ་གི་ཆོས་དེ་དཔེ་མ་སྲིད་རྩ་ཆེན་པོ་ཆགས་བསྡད་ཡོད་རེད་ད། ཆོས་ཁོ་རང་གི་ལམ་ལ་བརྟེན་ནས་ཨ་ནི་ང་ཚོས་ཉམས་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་དང་སྐར་ཆའི་འགྲོ་སྟངས་ཚད་ལྡན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དང་པོ་ཐོས་པ་ཟེར། ཐོས་ཟེར་ཡ་དེ་བླ་མ་གི་མདུན་ནས་ཨ་ནི་ཆོས་མར་གསུངས་ནས་དེ་ཨ་མཆོག་ལ་ཁྱོད་རང་གི་གོ་ཡ་དེ་ལ་ཐོས་པ་ཟེར་གི་ཡོད་རེད། དང་པོ་ཐོས་དགོས་ཡོད་རེད། ཐོས་པ་ཟེར། ཨ་ནི་ཐོས་ཚར་ལི་སྐབས་སུ་ཨ་ནི་དེ་ལ་ཁྱོད་རང་གི་བསམ་བློ་བཏང་ནས་བསམ་པ་ཟེར། བབ་བསམ་མ་ཤེས་བསམ་ཟེར་གི་ར། བསམ་པ་ཟེར། དེ་ལ་བསམ་བློ་བཏང་། བརྟག་དཔྱད་ཟེར། བརྟག་དཔྱད་ཟེར། ཡང་ནས་བརྟག་དཔྱད་ཟེར་དུས། ཨ་ལས་ད་དངོས་གནས་རྒྱུ་མཚན་འདུག་ཨ། བླ་མས་གསུང་ཡ་དེ་ལ་ཏན་ཏན་རྒྱུ་མཚན་འདུག་ང་རང་བློ་ལ་ཕན་པོ་ཞེ་པོ་བྱུང་སོང་། ལོ་སྔོན་མ་རེད་ད་ལྟ་གཉིས་བར་ལ་བླ་མས་གསུངས་སོང་གཉིས་ནས་དེ་སེམས་དེ་དཔེ་ཕན་སོང་བསམ་པ་ཅིག་ཨ་ནི་བརྟག་དཔྱད་ཟེར་ཡང་ནས་ཡང་ནས་བསམ་དུས་ཙང་ནས་ཨ་ནི་དེ་ལ་གོམས་ཤིང་དེ་ནས་ཨ་ནི་དེ་རིམ་པས་བཞིན་དུ་བླ་མས་གསུངས་བཞག་ལེ་དེ། ད་ཉན་བཞག་ལེ་དེ་དོན་དེ་བསམ་པ་ལ་ཟེར། བསམ་པ་དེ་སྒོམ་གྱི་ཐོག་ལ་ཚུད་ཡོང་ནས་ཨ་ནི་རིམ་པས་བཞིན་དུ་དེ་སྒོམ་ལ་ཆགས་འགྲོ་གི་ར། ཐོས་པ་བསམ་པ་ཨ་ནི་སྒོམ་ལ་ཆགས་ཚར་རེད་ད། ཨ་ནི་སྒོམ་ལ་ཆགས་ཚར་དུས་ཨ་ནི་ཁྱོད་རང་གི་རྒྱུད་ལ་ད་ལམ་གྱི་བདེན་པ་གི་སྣེ་ཟིན་དེར་ད་ལམ་གྱི་བདེན་པའི་ནང་འགྲོ་གི་ཡོད་རེད་ཁྱོད་རང་། ད་དེ་ལ་ཁྱོད་རང་གི་ཡར་རྒྱས་བཏང་ནས་ཨ་ནི་རིམ་པས་བཞིན་དུ་འབད་བརྩོན་ཟེར། ཡང་ནས་ཡང་ནས་བླ་མ་བསྟེན། ཡང་ནས་ཡང་ནས་གདམས་ངག་ཞུས། ཡང་ནས་ཡང་ནས་ཁྱོད་རང་གི་སྒོམ་ནས་ཡང་ནས་ཐོས་པ་ཟེར། ཡང་ནས་བསམ་པ་ཟེར། ཡང་ནས་ཡང་ནས་སྒོམ་ཟེར། ཐོས་བསམ་སྒོམ་གསུམ་དུ་ཡང་ནས་ཡང་ནས་བྱེད་བསྡད་པ་ཡིན་ན་ཨ་ནི་གང་འཚམ་ཅིག་གི་རྗེས་ནས་ཁྱོད་རང་གི་རྒྱུད་ལ་ཡོད་པའི་ཨ་ནི་ཇག་པ་གི་འདོད་ཆགས་ཀྱི་ཇག་པ། ཞེ་སྡང་གི་ཇག་པ། ཉོན་མོངས་དུག་ལྔ་གི་ཇག་པ་དེ་ག་ལེ་ག་ལེ་ཕར་ཕུད་ཐུབ་ཀྱི་ཡོད་རེད་ད། དང་པོ་ཐོས་པ་མ་ཟིན་ན་ཧ་གོ་གི་མ་རེད་བ། ག་འདྲ་སེ་ཕུད་དགོས་ཧ་གོ་གི་མ་རེད་བ། བསམ་པ་མ་ཟིན་ན་ཕུད་ལུགས་ཕུད་སྟངས་དེ་ཚོ་ཡང་ཁྱོད་རང་གི་ཉམས་མྱོང་གི་ཐོག་ནས་ཕུད་དགོས་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར། བླ་མས་ཁྱོད་རང་ལ་འདི་འདྲ་གྱིས་འདི་འདྲ་གྱིས་ཟེར་ད་ལམ་བསྟན་ཡ་དེ་ལས་འགན་རེད་མ་གཏོགས། བླ་མས་ཁྱོད་རང་གི་མགུལ་ཕྱོགས་རྩ་བ་ཉིད་ནས་མ་བརྒྱབ། ཁྱོད་རང་གི་དཀའ་ལས་གང་ཡང་མ་བྱས་ས་ནས། བླ་མ་ག་ཞིག་ནས་ཕེབས་འོང་ན་དབང་འདྲ་ཅིག་གནང་བཀའ་བསྒོ་འདྲ་ཅིག་ཟེར་ནས་ཁྱོད་རང་ལ་བླ་མའི་ཐུགས་རྒྱུད་ཀྱི་རྟོགས་པ་ཡོན་ཏན་ཆ་ཚང་དེ་ཁྱོད་རང་ལ་པར་བརྒྱབ་པ་ནང་བཞིན་སྤྲད་ཡོང་མཁན་སུ་གང་ཡོད་མ་རེད་ད། དེ་ཞི་ལི་དེ་ཅིག་ལམ་ལུགས་སྲོལ་ཞེ་དྲག་ཡོད་ག་རེ་ཟེར་དགོས་ཅིག་ནང་པ་ལ་ཞེ་དྲག་མེད་རེད། ད་རེ་རེ་གཉིས་རེ་འདྲ་ཅིག་དངོས་གནས་དྲང་གནས་བླ་མ་དེ་ལ་སངས་རྒྱས་དངོས་ཀྱི་དད་པ་འདྲ་ཞོག་དེ་ལས་སློབ་མ་ཡང་ལས་དང་སྐལ་བ་དང་ལྡན་པ་དེ་འདྲ་ཅིག་ཡིན་ན་ད་ཅིག་བཀའ་བརྒྱུད་པ་གི་ད་ཅིག་མར་མི་དྭགས་གསུམ་ལ་སོགས་པ་དེ་ཚོའི་སྐོར་ལ་ཏོག་ཙམ་ཏོག་ཙམ་ཡོང་གི་འདུག་བ། དེ་ཡང་དཀའ་ལས་མ་བརྒྱབ་ནས་སོ་སོའི་ངོས་ནས་ཚོགས་བསགས་སྒྲིབ་སྦྱང་མ་བྱས་ལས་ཅིག་གི་ཁོ་རྒྱུ་སྔོན་དུ་མ་སོང་ནས་འབྲས་བུ་ཅིག་ཡོང་ཡ་ཡོད་མ་རེད་བ། དེ་རྒྱུ་འབྲས་ལ་འགལ་འགྲོ་གི་ཡོད་ར། དེ་འདྲ་ཡིན་དུས་ཙང་ནས་དེ་སོ་སོའི་ངོས་ནས་དཀའ་ལས་རྒྱག་ཡ་དེ་གལ་ཆེན་པོ་རེད། ད་གང་ལྟར་ཀྱང་ཨ་ནི་བླ་མའི་མདུན་ནས་ཐོས་པ་ཟེར། ཨ་ནི་དེ་བསམ་པ་ཟེར། དེ་སྒོམ་ཟེར། ཨ་ནི་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་ཨ་ནི་རིམ་པས་བཞིན་དུ། ཆུའི་ཐིགས་པ་འདི་སུ་མར་སྣོད་ནང་ན་ཟག་ཐིགས་པ་གཅིག་ཐིགས་པ་གཉིས། ཐིགས་པ་གསུམ། ཨ་ནི་ཐིགས་པ་རྒྱག་བསྡད་དེ་སྐབས་སུ་གང་འཚམ་ཅིག་ནས་ཐིགས་པ་མང་པོ་བསགས་བཞག་ལས་དེ་ཨ་ནི་ཆུའི་སྣོད་དེ་ཡར་ཁེངས་གི་འདུག་བ། དཔེ་དེ་ནང་བཞིན་བྱས་ནས་བླ་མའི་མདུན་ནས་ཆོས་ཞུ་བའི་སྐབས་སུ་ཡང་དང་པོ་ཁོ་དཀའ་ལས་ཁག་པོ་ཡོད་རེད། ཨ་ནི་ག་ལེ་ག་ལེ་ཚིག་ཨ་ནི་དོན། ཨ་ནི་ག་ལེ་ག་ལེ་སེམས་ལ་འགྱུར་བ་ཐེབས་ན། ཨ་ད་སྔོན་མ་ནས་དེ་འདྲ་གསུང་གི་ཡོད། ཨ་ད་དངོས་གནས་དེ་འདྲ་རེད་བཞག་ད་ང་རང་གི་ཉམས་མྱོང་གི་ཐོག་ལ་སླེབས་དགོས། ད་དེ་འདྲ་དེ་འདྲ་རེད་བཞག་བསམ་པ་ཅིག་ཨ་ནི་ཉམས་མྱོང་ཐོག་ལ་ཚུར་སླེབས་དུས་ཨ་ནི་དེ་ལ་ཅིག་སེམས་ལ་སྤྲོ་བ་འདྲ་ཅིག་དང་། ཨོ་ད་དངོས་གནས་དཔེ་ད་བསམ་པ་ཅིག་ཨ་ནི་དེ་ལ་མི་འཕྲོག་པ་གི་དད་པ་ཧ་ཅང་ཆེན་པོ་སྐྱེས་ནས། ཨོ་དེ་འདྲ་ཡོང་ཡ་ཡོད་རེད། དང་པོ་ང་རང་ཚོ་དཔེ་དཀའ་ལས་ཁག་པོ་རེད་འདུག་བ། འཁོར་བ་ཐོག་མ་མེད་པ་ནས་ད་བར་དུ་ཨ་ནི་ལམ་ཧ་ཅང་ནོར་བ་ཆེན་པོ་ཅིག་གི་སྒང་ལ་འགྲོ་ཚར་དུས་ཙང་ནས། དེ་ལམ་ནོར་ལྡོག་ཤེས་བྱས་ནས་ཡར་ལམ་ཡང་དག་པའི་ནང་ནས་ཡོང་དགོས་པ་ཡིན་ན། རྒྱུན་རིང་པོ་ཅིག་འགོར་བསྡད་ཡ་དེ་འདྲ་རེད་འདུག་བ། དེ་ནས་ཡོང་དགོས་པ་ཡིན་ན་ཡང་དེ་ལ་དཔེ་མ་སྲིད་བར་ཆད་ཆེན་པོ། བར་ཆད་མང་པོ། ཨོ་དེ་འདྲ་རེད་འདུག་བ། བློ་ཆོས་སུ་འགྲོ། ཆོས་ལམ་དུ་འགྲོ། ལམ་འཁྲུལ་པ་སེལ། འཁྲུལ་པ་ཡེ་ཤེས་སུ་འཆར་ཟེར་ཡ་དེ། བློ་ཆོས་སུ་འགྲོ་ཡ་དེ་དཔེ་མ་སྲིད་དཀའ་ལས་ཁག་པོ། གལ་སྲིད་བློ་ཏོག་ཙམ་ཆོས་ལ་སོང་ན་ཡང་དེའི་ཆོས་དེ་ཆོས་ལམ་ཡང་དག་པ་ཅིག་ལ་འགྲོ་ཡ་དཔེ་དཀའ་ལས་ཁག་པོ། བློ་ཆོས་སུ་འགྲོ། ཆོས་ལམ། ལམ་དེ་ད་ཁྱོད་རང་གི་ཅིག་ལམ་སྣ་འདྲ་ཅིག་ཟིན་ནས་ཁྱོད་རང་གི་རྒྱུད་ལ་ཐོས་པ་བསམ་པ་སྒོམ་འདྲ་ཅིག་ཡག་པོ་ཅིག་ལམ་སྣ་འདྲ་ཟིན་བསྡད་ཡོད་ན་ཡང་། ཨ་ནི་སྒོམ་དེ་གི་ཉོན་མོངས་ཀྱི་གཉེན་པོ་ལ་སོང་ནས་ལམ་དེ་གི་འཁྲུལ་པ་སེལ། འཁྲུལ་པ་ཟེར་ཡ་དེ་ཉོན་མོངས་ལ་ཟེར་གི་ཡོད་རེད། དེ་ཉོན་མོངས་དེ་སྤང་ཐུབ་ཡ་དེ་དཔེ་དཀའ་ལས་ཁག་པོ་རེད་འདུག་བ། ཨ་ནི་འཁྲུལ་པ་ཡེ་ཤེས་སུ་འཆར་ཟེར་ན་མཐར་ཐུག་སངས་རྒྱས་ཀྱི་ཡོད་རེད། ད་དེ་ཚོའི་སྐོར་དེ་དཔེ་དཀའ་ལས་ཁག་པོ་རེད་འདུག་བ། ང་རང་ཚོའི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ད་འདི་འདྲ་ཅིག་གི་གཏིང་ཟབ་པོ་ནང་ན་འཁྱམས་ཚར་དུས་ཙང་དུས། འོ་ད་དེ་ཚོའི་སྐོར་དེ་དཔེ་གལ་ཆེན་པོ་རེད་ཡ། ད་ངས་མང་པོ་ཞུ་བ་ཡིན་ན་ཡང་། སྒྲ་སྒམ་ཅིག་བཟོ་ནས་བཏང་གི་ཡོད་རེད་བ། མཚམས་མཚམས་ན་ཁ་ཤས་ཀྱིས་ནི་ཉན་ཐུབ་ཀྱི་མི་འདུག་བ། དེ་འདྲ་གསུང་མཁན་འདུག་ད་ཕལ་ཆེར་དེ་སྒྲ་སྒམ་དེ་ལ་སྐྱོན་ཆ་མེད་ལེ་གི་རེ་བ་ཡོད། ཨ་ནི། ད་ངས་དེ་ལ་མཚམས་བཞག་ཡོད་གི་ཡིན། ཨ་ནི་མང་པོ་ཞུས་ན་ཡང་ཉན་ཐུབ་ཀྱི་མ་རེད་བ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་ལམ་གྲོལ་ནས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བདག་གཞན་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལ། འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ།